ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བ་ཚ་མོ་ཀུན་ཚང་མ་ལ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཤིག་དགའ་བའི་རྟེན་འབྲེལ་འགྲིག་ཤིག་ད་དེ་རིང་མི་ཚེ་དེ་ནས་སྐྱེལ་སྟངས་སྐོར་མདོར་བསྡུས་ཤིག་མ་ཞུས་ན་བསམ། ད་ང་དང་མི་ཚེ་ཟེར་མཁན་པོ་ཕྱིའི་འཇིག་རྟེན་གྱི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་མ་འབྱོར་བའི་སྡུག་བསྔལ། འབྱོར་ན་ཟད་པའི་སྡུག་བསྔལ། དེ་ནས་ནག་མང་པོ་ཞིག་མཐོང་ཡོད་ག་ད་འདི་དེ་ནས་ང་དང་སེལ་ཐབས་ཀྱི་ཆེད་དུ་དེ་ནས་ང་དང་རང་རང་ཡང་ཅིག་གང་ཡོད་པའི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་གང་ཡོད་པ་དེ་ནས་ང་དང་དེ་ནས་ད་ཅི་ཟེར་ག་ད་ང་དང་ཡུལ་ཆོས་མཉམ་པོ་དེ་ནས་ཅིག་རང་ཡང་ཅིག་ཁྱིམ་ཚང་གི་ནང་རབ་འབྲིང་ཐ་མ་ཟེར་ནས་ང་དང་ཡོད་དེ་ཚོ་དེ་ཚོ་ནི་ཕྱུག་པོ་ཡིན་ན་ཕྱུག་པོ་ཁོ་རེའི་འགྲོ་སྟངས་ཤིག་ཡོད་ཀ་མི་ཌི་ཡམ་སའིཛ་ཅིག་ནས་ད་འབྲིང་འབྲིང་ཞིག་ཡོད་ན་འབྲིང་འབྲིང་གི་དེ་ཆུ་འགྲོ་སྟངས་ཤིག་ཡོད་ཀ་དེ་དམྱལ་བ་ཅན་ཟིག་ཡིན་ན་དམྱལ་བ་ཅན་ནི་འགྲོ་སྟངས་ཡོད་ཅིག་ཡོད་ཀ་དེ་ཚོ་ཞིག་ཡོད་ན་མཉམ་པོ་དེ་ང་དང་ཡང་འདི་ག་དེ་ང་དང་སྡུག་བསྔལ་མང་པོ་ཞིག་བྱུང་ཡོད་མཉམ་པོ་དེ་སྡུག་བསྔལ་པོ་སེལ་ཐབས་ཀྱི་ཆེད་དུ་རང་ཡང་སེམས་རང་སེམས་ཀྱི་ནང་དེ་འོ་ད། དེ་ནས་ཅིག་ཟ་ཆ་འཐུང་ཆ་ཅི་ཞིག་ད་ཆོས་དམ་པའི་ཆོས་ཅི་ཞིག་ཆོས་ན་རང་རང་གི་སེམས་པ་བཏང་སྟེ་ཨིན་ཊ་རེ་སི་ཊིང་བཅོས་ཏེ་དེ་ནས་འགྲུལ་དགོས་ཤེས་སོ་ང་གལ་ཆེན་པོ་ཞིག་ཡིན་ཙང་ཡང་ནས་དེ་ཟུག་ཅིག་བཅོ་གོ་མ་ཆོད་ན་དེ་ནས་ང་དང་འཁོར་བའི་སྡུག་བསྔལ་ཟེར་མཁན་པོ་སྡུག་བསྔལ་བདེན་པ་ནི་མ་འགོ་བཙུགས་ཡོད་སྐབས་སུ་དེ་ནས་ང་དང་གི་སྡུག་བསྔལ་ནི་རྩ་བ་ནས་མ་འགོ་བཙུགས་ཏེ་ཚུགས། སྐྱེ་བའི་སྡུག་བསྔལ་ནི་དེ་ནི་ང་དང་རྒས་པའི་སྡུག་བསྔལ་དེ་ནི་ཅིག་ན་བའི་སྡུག་བསྔལ་དེ་ནི་ཤི་བའི་སྡུག་བསྔལ་ཟེར་ང་དང་ད་ཅིག་སྡུག་བསྔལ་གྱི་རང་བཞིན་ཡིན་ཚུལ། ང་དང་མི་ཞིག་ཤི་ཡ་མཉམ་པོ་ཅིག་ཤི་ཆ་ཡ་མཉམ་པོ་ཚང་མ་ངུས་ཏེ་ཚུགས། མྱ་ངན་བཅོས་ཏེ་སྡུག་བསྔལ་བཅོས་ཏེ་ཚུགས། འདི་ཚོ་བ་དེ་ང་དང་སྡུག་བསྔལ་ནི་མ་འགོ་བཙུགས་ཡ་སྐབས་སུ་དང་པོ་ནི་མ་སྡུག་བསྔལ་བདེན་པ་ནི་མ་འགོ་བཙུགས་ཡ་སྐབས་སུ། ཤི་བའི་མཐའ་བར་དུ་སྡུག་བསྔལ་གྱི་རང་བཞིན་གྱི་སྒང་ལ་ཤི་ཚར་བའི་སྒང་ལ་བླངས་ཆགས་ཡོད་རེད། དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ནི་ང་དང་འདིའི་སྡུག་བསྔལ་སེལ་ཐབས་མེད་པས་ད་ཅི་དང་ཕྱིའི་འཇིག་རྟེན་རྒྱུ་ནོར་ལོངས་སྤྱོད་སེམས་བདེ་སྐྱིད་སེམས་ཀྱི་སྡུག་བསྔལ་སེལ་ཐབས་ཀྱི་ཕིའ་རང་གི་སེམས་རང་སེམས་ཀྱི་རྣམ་དགོས་ཡ་རེད། རང་གི་སེམས་རང་སེམས་ཀྱི་རྣམ་དེ་གང་ཐོབ་པ་དེ་དཀོན་མཆོག་གསུམ་གྱི་ཐུགས་རྗེ་བྱིན་རླབས་དངོས་གྲུབ་རང་གི་ཚེ་སྔོན་མའི་བསོད་ནམས་བསགས་པའི་ས་བོན་ཡིན་ཚུགས་བསམ་པའི་བསམ་པ་བསམ་ནས་དེ་སེམས་ནས་དགའ་བ་དང་སྤྲོ་བའི་སྒོ་ནས་ཕར་འཇུག་ཆ་ལ་ཤི་ཞིག་བཅོས་ན་འདི་བསམ་འཇུག་ཆ། མ་ནི་ཕྱུག་པོ་བཅོས་ནས་མ་ནི་ཀ་རོར་པ་ཏི་བཅོས་ན་བསམ་ན་ཡང་བསམ་སེམས་ལ་དྲན་ན་ཡང་རང་གི་ལ་འབད་དེ་འབད་དེ་ལོངས་སྤྱོད་ཕུན་སུམ་ཚོགས་པ་ཁོ་ཅིག་ཡང་ཅིག་འབད་ན་མཉམ་པོ་རང་བབ་རང་བཞིན་གྱི་ཅིག་ལ་བཅོས་ན་མཉམ་པོ་ཡོང་ན་རང་གི་ཚེ་སྔོན་མའི་བསོད་ནམས་བསགས་པའི་ས་བོན་ནས་ཚུགས་ཡ་རེད། འདི་ཅི་ཡང་མ་ཡོང་ག་ཅིག་ཡིན་ན་ཚེ་སྔོན་མའི་བསོད་ནམས་མེད་པའི་རྐྱེན་གྱིས་དེ་ཏག་ཏག་ཙམ་ཅིག་འབད་ན་ཡང་ཡོང་རྒྱུ་མེད་ག་སྦྱིན་པ་མ་བཏང་བའི་རྒྱུ་རྐྱེན་ལ་དེ་ཚོ་ཆགས་དེ་ཚོ་ཡིན་ན་མཉམ་པོ་ཁ་ཅིག་མ་ནི་སྡུག་བསྔལ་ཆེན་མོ་འདུག་མ་ནི་ད་ནག་འདུག་པེ་ནེ་མང་པོ་ཟོག་ཆགས་འདུག་ཁོ་ཟད་པའི་སྡུག་བསྔལ་ཁོ་རང་བཞིན་གྱི་ཆོས་ཉིད་ཡིན་ཚུལ་ཡང་པེ་ནེ་ཡོང་ཁག་ཆགས་ཡོང་ཁག་ཆགས་དེ་ཚོ་ཡིན་ན་མཉམ་པོ་ང་དང་གཙོ་བོ་བུ་དེ་ནི་ང་དང་རང་སེམས་རང་གི་ནང་དུ་ཤེས་པ་མ་ནི་གལ་ཆེན་པོ་ཞིག་རང་མཐོང་ལ་ཡང་དེ་གི་བསམ་ཚུལ་དང་ཟུང་དུ་དེ་ནི་ཞུས་ཏེ་དེ་ཚོ་ཡིན་ན་མཉམ་པོ་རང་གི་སེམས་རང་གི་ནང་དེ་ཅི་ཐོབ་མཁན་ཅི་ཡོད་མཁན་མག་པ་མནའ་མ་ཞིག་ཡིན་ན་ཟ་རྒྱུ་འཐུང་རྒྱུ་ཅི་ཞིག་ཡོད་མཁན་དང་པོའི་བརྩེ་སེམས་གཙོ་བོ་དེ་ནི་འགྲུལ་དགོས་ཤེས་རུང་མ་གལ་ཆེན་པོ་ཞིག་རེད། དེ་ཟུག་ཅིག་ཡང་འགྲུལ་དགོས་མ་ཆོག་ན་དེ་ནི་ཅི་ནི་བྱས་འཛིང་མོ་བཏང་བྱས་ཅི་ནི་བྱས་ཕོ་ཚོད་སྟོན་བྱས། འོ་དེ་ནས་ཁ་ཅིག་མག་པ་འཇོན་ཐང་ཆེན་པོ་ཡོད་ཁག་ཁ་ཅིག་མ་མནའ་མ་འཇོན་ཐང་ཆེན་པོ་ཡོད་ཁག་དེ་ནས་ཁ་ཅིག་གིས་མ་ནི་ཅིག་ཕྱུག་པོ་མཉམ་པོ་ཅིག་ཉམ་ཆུང་ཚང་མ་ཕྱུག་པོ་མཉམ་པོ་འགྲན་བསྡུར་བྱེད་པ། དེ་ནས་ཕྱུག་པོ་ཚང་མ་ནི་ཉམ་ཆུང་ཚང་མ་ཐོབ་ཆུ་བཏང་མཁན་དེ་ཟུག་ཆགས་དེ་ཟུག་ཡིན་ན་མཉམ་པོ་ང་དང་དེ་ཚང་མ་ང་དང་ནང་པ་སངས་རྒྱས་པའི་གི་གང་ཟག་ཞིག་མིན་ཁུར་ཁ་ཅིག་ཡིན་ཕྱིན་ཆད་ནི་དེ་ཚང་མ་སྤང་བྱ་ཕྱུག་པོ་ཤེས་པ་མ་ནི་གལ་ཆེན་པོ་ཞིག་ཡིན། ང་དང་བླ་མ་གོང་མ་ཚང་མས་དེ་ནི་ང་ནི་བྱམས་པ་དང་བརྩེ་བའི་སྒོ་ནས་འདུག་ཟེར་བྱས་པ་རྒྱུ་མཚན་ཅིག་གསུངས་སྡོད་ཁག་དེ་ཚོ་གི་ན་མཉམ་པོ་ང་དང་ནག་ཅི་ཞིག་མཐོང་ན་རང་གི་སེམས་རང་གི་ནན་གོ་ཆོད་ན་དེ་ནི་ཅི་ཞིག་ཡིན་ན་སྡུག་བསྔལ་པོ་ཉུང་དུ་ཆགས་ཡ་ལེ། དེ་ནས་རང་གི་སེམས་རང་གི་ནན་གོ་མ་ཆོད་ན་དེ་ནི་སྡུག་བསྔལ་ཆེན་མོ་ཆགས་ཆགས་མ་གཏོགས་ཅང་ཕན་པ་མེད་ག་ཟེར་ཞུ་བྱ་ཚན་ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས། རྒྱལ་ལ་ཡོད་ན་སེམས་པ་བོར་ཟེར་ཞུ་བྱ་ཚན་ཚང་མ།